old were you when you were in Chu Vsi Gang Drak? ཆུ་བཞི་སྒང་དྲུག་དམག་མི་ཡིན་དུས་ག་ལ་ལོ་ག་ཚོད་ཟེར་པཱ་ལགས་རང་། ལོ་20་ཙམ་ཞིག་མེད་འགྲོ། Around 20. You were 20. ཏན་ཏན་ཤེས་ཡ་མི་འདུག་ང་། I don't know exactly, but around 20. And the others were much older than you? གཞན་པ་ཚོ་ད་པཱ་ལགས་ལས་ཆེ་དེ་འདྲ་ར་ཚང་མ། ཆེ་བ་དེ་འདྲ་རེད། Yes. ང་ག་པར་བསྡད་གི་རེད། བསྡད་གི་མ་རེད་བ་ད། How can they survive? They are elder than me. Yeah, yeah. Do you have anything? ད་ཆུ་བཞི་སྒང་དྲུག་ལྡི་ལི་ལ་ཆུ་བཞི་སྒང་དྲུག་གི་ལས་ཁུངས་ཤིག་ཚུགས་ཡོད་རེད་ད། ལས་ཁུངས་འདི་ནང་ལ་ད་གང་ཟེར་བ་རེད། ཆུ་བཞི་སྒང་དྲུག་ནང་འགྲོ་མྱོང་མཁན་དམག་རྒྱག་མྱོང་མཁན་ད་མི་གཅིག་གཉིས་གསུམ་ཞིག་ཡོད་ས་རེད། དེ་གཞན་ཡོད་ས་མ་རེད། ལྡི་ལི་ལས་ཁུངས་འདི་ནང་ལ། དམག་རྒྱག་མཁན་ཡ། དམག་རྒྱག་མྱོང་མཁན། མཉམ་པོ་དམག་མང་པོ་རྒྱག་ར། འོ་འདི་ད་དྲན་པ་གསོ་ཡ་ཆེད་དུ་ལ། ཡང་མིན་ན་དམག་རྒྱག་དུས་ག་ཅིག་ཁྲིད་འགྲོ་ད། ཡང་མིན་ན་དམག་རྒྱག་དུས་ག་ལ་རྨ་བཟོ་གི་འགྲོ། རྨ་རྗེས་འགྲོ་ད་དེ་འདྲ་ཡོད། ད་རྨ་བཟོས་ན་རྨ་རྗེས་མཐོང་ན་ད་ཉི་མ་ང་དམག་རྒྱག་ཡིན་བསམ་དྲན་གྱི་རེད་བ། ཨོ་རེད། འོ་འདི་འགྲོ་ཡོད་དྲན་གསོ་འགྲོ། ཡོད་ཡོད། ང་གི་དམག་རྒྱག་དུས་ལ་སྙེ་མོ་ནང་ལ་དམག་རྒྱག་དུས་ལ་རྒྱ་མི་གི་གྲི་བཏགས་ཡ་རེད་ད། ཆུ་ཚོད་1་དང་ཕྱེད་ཀ་གྲི་འཛིང་གཏུག་རེད་ང་ཚོ། དེ་ནང་ལ་ངའི་རོགས་པ་གཅིག་རྒྱ་མི་གི་མེ་མདའ་བརྒྱབ་ནས་ཨ་ལོག་ཕོག་སོང་དུང་གོ། པཱ་ལགས་རང་ལ་ལོར། རང་ལ་ཁེ་གྱོད་དེ་ནི་མེད་ཨ། དྲན་པ་གསོ་ཡ་དེ་ནི་མེད་ཨ། ང་ལ་ཨུ་ཐུང་མགོ་ལ་གཅིག་ཕོག་ནི་ང་། ཨ་ལས་ད་ལྟ་རྨ་རྗེས་ཡོད་ཨ། ཅི་སྟེ་གསལ་ལ་མ་གསལ་ལ་འདྲ་ཅིག་ད་བསྡད་ཤག་དུག་ལོག་མགོ་ལ་ཚུར་བརྒྱབ་རེད་ད། དུག་ལོག་མགོ་ལ་བརྒྱབ་རེད། མདེའུ་དུག་ལོག་བར་དུ་བསྡད་རེད་འདུག་ཁྲིད་ཀྱི་རེད་མེ་མདའ་ཁྱེར་རེད། མེ་མདའ་ཡ། ཡ་སོ། མིང་ག་ལས་འོན་ཏེ་ས་ཆ་གོ་རེད། མདེའུ་ཁེ་ས་དེ། ས་ཆ་ཟ་ཡི། འོན་ཏེ་རྡོ་ཀ་སུ་འདི་ཡིན་ས་རེད། There were no other things that he brought back. No. མེ་མདའ། Objects or anything. Objects, yeah. When we reach Indian borders, You had to give everything. Yeah, we have to give everything. ང་ཚོ་གི་མཚོན་ཡོད་རེད་བ། མཚོན་ཟེར་ཡ་ད་ག་འདྲ་རེད་ཟེར་ན་རང་སོ་སོ་དད་པ་བྱེད་ས་བླ་མ་ཡོད་རེད་བ། དེ་གི་ན་བཟའ་འདྲ་པོ་འདྲ་དང་འདྲ་འདྲ་ཁོ་ནི་མཚོན་སྲུང་དེ་རེད་ད། རང་སོ་སོ་དད་པ་བྱེད་ས་གི། ཨ་ནི། Amulet or ཨ་འདྲ་རེད། རང་སོ་སོ་དད་པ་བྱེད་ས་བླ་མ་དེ་གི་ན་བཟའ་རེད་ད། བླ་མ་རྩ་ཆེན་པོ་དེ་འདྲ་གི་རེད་ད། རང་སོ་སོ་དད་པ་ཡོད་ས་དེ་གི་བླ་མ་དེ་གི་ན་བཟའ། Lama whom we believe. So you take something from the Lama and you keep it with you. Yeah. And that helps protect you. Yeah, that's it. Okay. ཨ་འདྲ་གི་ཨ་འདྲ་བྱས་ནས་ང་ཚོ་དམག་མི་མང་པོ་མ་ཤི་རྗེས་དེ་དུག་ཚེ་རེད། མཚོན་སྲུང་ལྟེ་བ་དེ་ཡིན་ན་མེ་མདའ་རྩ་ལ་འཁོར་གི་ཡོད་མ་རེད་མེ་མདའ། ཨ་ནི་མཚོན་སྲུང་ཏོག་ཙམ་ཉམས་སོང་ན་ཨ་ནི་གཟུགས་པོ་ལ་བལྟས་བལྟས་སུ་འཇགས་དགོས་ཡོད་རེད་མ་གཏོགས། དེ་འཇགས་ན་ལ་ད་གཟུགས་པོ་ཕུག་གི་ཡོད་མ་རེད། ཨ་འདྲ་བྱས་ནས་མཚོན་སྲུང་དུ་ཡོད་ན་ང་ཚོ་དམག་དེ་འདྲ་ལས་རེད་མ་གཏོགས་མཚོན་སྲུང་མེད་མཁན་འདྲ་ཅིག་ཡིན་ན། དེ་ནི་ང་ཚོ་དེ་འདྲ་ལས་ཡོད་ཀྱི་མ་རེད། ཐོབ་ར། ད་རིང་དམག་རྒྱག་ད་རིང་ས་ཆ་གཅིག་ལ་དམག་རྒྱག་གི་ཡིན་ན། རྒྱ་མི་60 70་ཤི་བསྡད་ཡོད་ན། གཅིག་བྱས་ན་ང་ཚོ་མི་ཆེ་བ་ཤི་བ་གཅིག་བྱས་ན་ཧ་ལས་ལ་མི་གཅིག་གཉིས་ཅིག་ཤི་ཡོད་རེད་དེ་ཤི་ཡོད་མ་རེད་ད། འདི་རེད་ད། གལ་སྲིད་ད་ཀྲུང་ཧྭ་དང་དེ་འདྲའི་ད་ཨེ་འདྲའི་རྩ་ཆེན་པོ་དེ་འདྲའི་ཚེ་སྲུང་དེ་འདྲ་མེད་ན་ཨ་ནི་ད་ཤི་ཡ་ཉེན་ཁ་དཔེ་ཆེ་བོ་རེད། རེད་ཤི་ཡ་ཉེན་ཁ་དཔེ་ཆེ་བོ་རེད། Yes, yeah. Yeah, I got it. When you go to sleep at night, do you ever dream of these things? Do you ever dream of the times you were fighting? ཨ་ནི་ རྒྱ་གར་ལ་ཡིད་བཞིན་ནོར་བུ། དུས་སང་ཉལ་གི་རེད་བ། དགོང་དག་ཉལ་གི་རེད་བ་དུས་སང་། དུས་སང་དགོང་དག་གཉིད་ཁུག་གི་རེད་བ་ལེ། ཉལ་དུས་ག་ལ་ཨ་ནི། དམག་འཛིང་དུས་དུས་ཚོད་བསམ་བློ་འཁོར་གཉིད་ལམ་བཏང་གི་འདུག་དམག་འཛིང་བ་དང་དེ་འདྲས། མཚམས་མཚམས་གཉིད་ལམ་བཏང་གི་འདུག་མཚམས་མཚམས་ཡ། Yeah, sometimes. མཚམས་མཚམས་དེ་བསམ་བློ་ཅིག་འཁོར་བ་དེ་མཚན་ལོག་གི་གཉིད་ཁུག་གི་མི་འདུག་རིམ་པ་དམག་རྒྱག་ས་ལུང་པ་པུ་ར་བཙན་པ་ཁོ་མཚན་ལ་གཉིད་ཆོག་ཁུག་གི་མི་འདུག Back to sleep. Yeah, I can't go back to sleep. Anything else that you would like to tell me that I haven't asked yet? ད་ང་ཚོ་ངས་སྐད་ཆ་མང་པོ་དྲིས་སོང་ཨ། ང་ཡ། སྐད་ཆ་དྲི་རྒྱུ་ན་ནི་ད་པཱ་ལགས་རང་གཅིག་ལབ་དགོས་བསམ་མེད་བརྗོད་ར། ངས་སྐད་ཆ་དྲི་མི་དགོས་དེ་འདྲ་ཡོད་ཡ་ལབ་ཡ་དེ་འདྲ། ད་གཙང་སྙེ་མོ་ནང་ལ་ད་སྐད་ཆ་ཏོག་ཙམ་ལེན་འདུག་ལ་ད། ད་གཙང་སྙེ་མོ་ནང་ལ་ང་ཚོ་ད་ཞོགས་ཀས་ཉི་མ་ཤར་བ་རེད་བ་ད། ཞོགས་ཀས་ཆུ་ཚོད་ད་ཉི་མ་ཤར་ནས་བཟོ་སྟེ། སྙེ་མོ་གི་འཁྲིས་ལ་མ་ང་ཚོ་དམག་སྒར་བབས་གི་ཡོད་རེད་ད། གཏའ་མ་700་ཙམ་ཡོད་རེད་ད། མ་བབས་གི་ཡོད་ད། གཙང་སྙེ་མོ་ལ། ད་ལམ་ཁ་འདི་ནང་ནས་རྒྱ་མི་སྟོང་ཕྲག་མང་པོ་ཤར་གི་རེད་ལ་ང་ཚོ་ཚུར་བསྐོར་གི་ཡོད་རེད་ད། ལམ་ཁ་འདི་ནང་ནས་རྒྱ་མི་སྟོང་ཕྲག་སྐོར་སླེབས་གི་རེད་འདི་འདྲ་ཚུར་བསྐོར་གི་ཡོད་རེད་ད། ད་ཞོགས་ཀས་ནས་ང་ཚོ་དེ་ནང་དུ་ཚུར་བབས་གི་ཡོད་རེད། རྟ་ལ་སྒ་ཚང་མ་ཕར་བཤུས། ཇབ་བསྐོན། ལྕེ་ཁུག་ལ་བསྡད་བཞག་གི་རེད། འཇར་མན་གི་ཁོ་རང་ང་ཚོ་པུ་ར་ས་རུབ་རུབ་བར་དུ་དམག་ཤར་བ་ནས་ཚུར་བསྐོར་གི་རེད་དེ། སོ། དེ་ནས་ག་ཅི་རྒྱ་མི་མང་པོ་ཅིག་དེ་ནས་དེ་འདྲ་བསྐོར་དེ་དུས་ལ་ལྷ་ས་ཡོད་རེད་བ། ལྷ་ས་ལ་བར་སྐོར་ནང་ལ་རྒྱ་མི་གི་ཁ་པར་བཙུགས་བཞག་ཡོད་རེད་བ། ཁ་པར་ནང་ལ་རྒྱ་མི་གི་བཙུགས་བཞག་ད་ང་ཚོ་ཆུ་བཞི་སྒང་དྲུག་གི་དམག་མི་དེ་སྙེ་མོ་ནང་ལ་པུ་ར་ཚུར་བསྐོར་ནས་ཆུ་གི་ཐར་ས་མེད་ལས་བཟོ་བཞག་ཡོད། ད་རེད། ད་ལྷ་ས་འོན་ཏེ་ལྷ་ས་ཙག་ཙག་ཡོད་རེད། གཙང་སྙེ་མོ་ལབ་ཡ་དེ། གཙང་སྙེ་མོ་ལབ་ཡ་དེ་ལྷ་ས་ཙག་ཙག་གོ་གོ་རོ་ཨ་སྐད་ཆ། ད་མ་རེད། གཙང་སྙེ་མོ་ནང་ནས་ནི་ལྷ་ས་ལ་རྒྱ་མི་གི་བར་སྐོར་ནང་ལ་ད་ལྷ་ས་གི་བར་སྐོར་ནང་ལ་ཁ་པར་བཙུགས་བཞག་ཡོད་རེད། དེ་ནས་ག་ཅི། ཁ་པར་ནང་ལ་ད་ཡིད་བཞིན་ནོར་བུ་ལགས་ལ་ཞུས་འདུག་བ། མི་མང་ལ་བསམ་འཆར་འཁྱེར་ཤོག་ད་གཙང་སྙེ་མོ་ནང་ལ་ཆུ་བཞི་སྒང་དྲུག་པུ་ར་ཆུ་གི་ཐར་ས་མེད་ལས་ང་ཚོ་གི་བསྐོར་ཚར་ཡོད། ད་དེ་ཚོ་པུ་ར་བསད་བཞག་དགོས་རེད་བས། ཨ་ནི་འོ་མེད་ན་ཚང་མ་བཟི་ནས་ལྷ་ས་ལ་ཁྲིད་འོང་དགོས་རེད། འོ་མེད་ན་བསད་བཞག་དགོས་རེད་བས། མི་མང་དུ་བསམ་འཆར་འཁྱེར་ཤོག་ཟེར་ནས་བོད་པ་ལྷ་ས་ལ་བར་སྐོར་ནང་ལ་ཁ་པར་ནང་ལ་འདྲ་བཤད་རེད་བས་ད། སོ་ཨ་ནི་ག་ལ་རེད་མི་མང་དུ་ཟིན། ཨ་ལས་མི་མང་ལྷ་ས་མི་མང་གི་ད་ཆུ་བཞི་སྒང་དྲུག་བསྐོར་བཞག་ཡོད་ན་ཆུ་བཞི་སྒང་དྲུག་པུ་ར་ད་རྒྱ་མི་གི་བསད་བཞག་རྒྱུ་རེད་བསམ་ན། ཨ་ནི་ལྷ་ས་ལ་ཨ་ནི་ཇོ་བོ་རིན་པོ་ཆེ་གི་ཐོག་གི་དཔལ་ལྷ་མོ་འདི་དེ་ཚོ་ལྷ་ས་རུ་བཞི་གི་བསང་གསོལ་བྱས་ན་ད། ཨ་ལས་དགའ་ནི་ཁོང་ཚོ། མ་རེད། ད་ང་ཚོ་བསད་བཞག་རྒྱུ་རེད་བསམ་ན། ཨ་ལས་སེམས་པ་སྐྱོ་ནི། སེམས་པ་སྐྱོ་ནི་ལྷ་ལ་སྤུས་ཆ་བྱས་ན། ལྷ་ས་རུ་བཞི་གི་བསང་གཏོང་ནི་ད་ཐོག་ཁ་དེ་ཚོ་ཇོ་ཁང་དང་དཔལ་ལྷ་མོ་ཐོག་ཁ་ལ་བསང་གཏོང་ནི་ད། ཁོ་ཚོ་བཟི་མ། བསད་ས་རེད་བསམ་ནི་ད། བསད་ས་རེད་བསམ་བསང་གསོལ་བཏང་རེད། མ་བསད་མ་བསད་ལ་ཐར་ཤོག་ཟེར་ནས་ཤོག་ཟེར་ནས། ད་ཁོ་ཚོ་སྨོན་ལམ་རྒྱབ་བསད་མ་ཤོག་ཤོག་ཐར་ཤོག་ཟེར་ནས། ཐར་རོ་ཨ་ནི་པུ་ར། ད་དེ་ལ་ང་ཚོ་འཛིང་ཤར་བ་ད། འཛིང་ཤར་དུས་ང་ཚོ་ཐོག་རེད་ད། We fought there in གཙང་སྙེ་མོ། Yeah, and we won the battle. We won. That's right. ང་ཚོ་དྲིན་རྩེ་སྐོར་གཏུག་ཤར་རེད་ད། ཆུ་ཚོད་1་དང་ཕྱེད་ཀ་ལ། Words. Yeah. དྲིན་རྩེ་གཏུག་ན་ནི་རྒྱ་མི་པུ་ར་རི་གཙང་པ་པུ་ར་ཐལ་ཤར་ང་ཚོ་ག་ད། བྲོས་ར་ད་རྒྱ་མི་འདི་ཚོ། ཨ་ནི་ཨ་དེ་ནང་ལ། གཞུག་མ་འདྲ་མི་སེར་གི་ལས་དུས་ལ་རྒྱ་མི་700་ཙམ་བསད་ཤར་འདུག་ས་དེ་ནང་། ང་ཚོ་མི་ཚང་12་ཙམ་ཞིག་ཤོར་ཤར་དེ་ནང་། དེ་ནས་སང་ཉིན་ཞོགས་ཀས་ལྷ་ས་ལ་ཁ་པར་སླེབས་འོང་དུས། ཆུ་བཞི་སྒང་དྲུག་ཤོར་སོང་ཟེར་གི་འདུག་ས་འོང་ཁ་པར་ནང་ལ། Next morning in Lhasa, Chinese announced in loudspeaker that Chushi Gangdruk lost the war battle. ཡང་ཐོབ་ར་ད། ཡང་ཐོབ་ར་ཆུ་བཞི་སྒང་དྲུག་ཨོ་ལ་ཐོབ་ར་མ་ད་ལ། ལ་དེ་ར། དཔེ་འཛིང་འདུག་ཨ་ནི། དྲིན་རྩེ་ག་འདྲ་འདི་འདྲ་འཛིང་ཡག་པོ་འཛིང་གི་ཡོད་ད། རྒྱ་མི་ཁོང་ཚོ་མོ་ཊ་ལམ་ཁ་ཡོད་རེད་བ། མོ་ཊ་ལམ་ཁ་ཕར་མོ་ཊ་ལམ་ཁ་ཡོད་ས་དེ་ལ་ཕར་ཨ་ནི་རོ་ཁུར་ཐུབ་མ་རེད་བ། ཨ་ནི་མི་སེར་གི་གཡག་ལ་མི་སེར་ལ་གཡག་ཁྲིད་ཤོག་ཟེར་ནས་གཡག་རེ་རེ་ལ་རྒྱ་མི་རོ་གསུམ་གསུམ་གསུམ་སྐྱེལ་གི་འདུག་ས། མོ་ཊ་ལམ་ཁ་ཡོད་ས་གོ། ཨ་ནི། མོ་ཊ་ནང་ག་ཚོད་ཨ་ལས་མོ་ཊ་ནང་ག་ཚོད་སྐྱེལ་འདུག་ཡོད་མ་རེད། མོ་ཊ་མང་པོ་ཡོད་མ་རེད། མོ་ཊ་ལམ་ཁ་ཟེར་ཡིན་ད་ས་ཁྲ། ས་ཁྲ་ལ། ས་ཁྲ་སྒང་ལ་ཕར་དབོར་གི་རེད་བ་རོ། མི་སེར་ལ་དབོར་གྱི་འདུག་གཡག་ལ་རྒྱ་རོ་གསུམ་གསུམ་གསུམ་སྐྱེལ་ནས། So the Chinese, they carried, རོ་700་འདུག་ས། ཨ་ནི་སང་ཉིན་ཞོགས་ཀས་རོ་ཚང་མ་མོ་ཊ་སྤོ་བླུགས་ནས་ལྷ་ས་འཁུར་གི་འདུག་ཨ་ནི་མོ་ཊ་ནང་ལ་ཁྲག་ཐིགས་པ་རྒྱག་གི་རྒྱག་གི་ལྷ་ས་ལ་ཡང་འཁུར་གི་འདུག་ས། ཨ་ནི་སྔོན་མ་གི་རྒྱལ་ཐང་ཚང་མ་ངས་ལབ་ཚར་བ། ཨོ་ལབ་ཚར། སྔོན་མ་གི་དེ་ཚོ་ལབ་ཚར། ད་ངས་དེ་བཤད་རྒྱུ་བསྡད་ཡོད་རེད། ད་དེ་ངས་གལ་ཆེ་ཤོས་ཤིག་ཡིན་བསམ་དྲན་གི་ཡོད་ད་དེ། ང་ཚོ་གི་ད་ལྟ་ལྡི་ལི་ལ་ཆུ་བཞི་སྒང་དྲུག་གི་ལས་ཁུངས་ཤིག་ཡོད་རེད། ཁ་སང་ཡིད་བཞིན་ནོར་བུ་ལ་བརྟན་བཞུགས་ཕུལ་སོང་ཨ། ཡིད་བཞིན་ནོར་བུ་ལ་བརྟན་བཞུགས་ཕུལ་མ་སོང་ཨ། དེ་ཚོ་པེ་ཤག་སྡོད་ག་སླེབས་སོང་ང་རྩ་ལ། མི་སྒོར་མོ་500་ཕུལ་ཡིན། ད་བརྟན་བཞུགས་ཕུལ་ལ་ག་རེ་ཕུལ་དགོས་རེད། བརྟན་བཞུགས་ཟེར་ན་སྐུ་ཚེ་རིང་པོ་བརྟན་པར་ཤོག་ཟེར་ནས་བརྟན་བཞུགས་ཕུལ། ཨ་ནི་དེ་ལ་བརྟན་བཞུགས་ཕུལ་དུས་ལ་ཡོང་མཁན་ཁྱོད་ཡོང་མཁན་ཡིན་ན་ཤོག་ཟེར་ནས་ང་ལ་དེ་འདྲ་ལབ་ཟེར་ཏེ། ད་ང་འགྲོ་ཐུབ་ཀྱི་མ་རེད་ཟེར་ལབ་ཡིན་ཟེར། Yeah, to the office. ད་ང་རྒན་གོག་ཡོང་ཐུབ་ཀྱི་མ་རེད་ཟེར་ལབ་ཡིན་ཟེར། སྨོན་ལམ་རྒྱག་གི་ཡིན་ཟེར་ལབ་ཡིན། Thank you very much. Thank you for calling us back. If you have any more stories, call again. མགོ་ནས་སྐད་བཏང་བ་ལ་ཐུགས་རྗེ་ཆེ་ཟེར་ར་ཡ། མགོ་ནས་ཡང་བསྐྱར་སྐད་བཏང་རོགས་ཨ། འོ་འདི་ལ་ཐུགས་རྗེ་ཆེ་ཟེར། ཨ་ནི་ཡང་བསྐྱར་སྒྲུང་གཞན་པ་འདི་ནས་རྗེས་ལ་ཕོན་བཏང་ཤོག་ཟེར་ཕ། ད་ང་དེ་ད་ལྟ་ཨ་འབྲུག་མགོན་པོ་བཀྲ་ཤིས་དེ་སྨན་ར་དེ་དང་དེ་ཅིག་མ་བཤད་ན་དེ་ནི་འགྲིག་མ་སོང་བསམ་ནས་ངས་གི་མ་ཁ་པར་བཏང་ཡ་ཐུགས་སེ་ཨང་། ད་ལྟ་ཆ་ཚང་བཤད་ཚར་ཡོད། ད་ང་ལོ་བསྡད་སོང་ཟིག་Thank you. Thank you for having us come, for calling us back. ད་མ་འོངས་པ་ལ་ག་རེ་བསམ་གི་རེད་ཟེར་ན་ཆུ་བཞི་སྒང་དྲུག་ཡིན་ན་ལས་ཁུངས་ཡོད་རེད་བ། འདི་གི་གཞུག་མ་ཚང་མ་ཅིག་རྒྱ་གར་གི་ས་ཆ་མིན་པ་ཅིག་ལ་ དེ་འདྲ་ཞིག་དམག་ཅིག་གི་འགོ་བཙུགས་ཐུབ་ན་བསམ་ནས་རེ་བ་བྱེད་ཀྱི་ཡོད་རེད། ཆུ་བཞི་སྒང་དྲུག་འདི་ཚོ་གི། ཨོ་ཨོ་ལ་ཡང་ཇོ། ཨ་ལ་ཕ་གི་ཡ། སོ་ཨ་འདྲ་གི་བསམ་བློ་ཡོད་རེད་རེད། རྒྱ་གར་གི་ས་ཆ་ཕར་བརྒལ་ན། In future, རྒྱ་གར་ས་ཆ་འདི་ལ་དམག་འགོ་ཚུགས་ཐུབ་ཀྱི་མ་རེད། In future we are ཨ་འདྲ་གི་རེ་བ་ཡོད་རེད་ད། དེ་འདྲ་བཙུགས་ཐུབ་སོང་ན་ཨ་ནི་ཨང་ཨ་མི་རི་ཀ་ལ་ལག་ཆ་གི་དེ་འདྲ་གི་ཅིག་གནང་རོགས་ཟེར་ནས་ཨ་འདྲ་ཞུ་རྩིས་ཡོད་རེད། If we ལག་ཆ་གི་ཐོག་ཅིག་བྱས་ཟེར་ད་དེ་འདྲ། Now I told ཁྱོད་ཚོ་ཨ་ན་སྐད་ཆ་དེ་ཡོང་བ་དེ་དཔེ་དགའ་པོ་བྱུང་སོང་། ཨ་འདྲ་སྐད་ཆ་དེ་ནི་ཐག་རིང་པོ་ནས་ཡོང་བ་དེ་ང་ཚོ་དཔེ་དགའ་པོ་བྱུང་སོང་། དཔེ་མ་སྲིད་ལ་དགའ་པོ་བྱུང་། ང་ཚོ་ག་ལ་ལས་ཀ་བྱེད་ཡ་དེ་ཤེས་ས་ཡག་པོ་ཞེ་དྲག་གནང་སང་བསྡད་དེ་ཡོད་རེད། I am too. What I wanted to. I am also. ང་དཔེ་དགའ་པོ་བྱུང་སོང་ཟེར། How do you reconcile the scriptures that you studied as a child and all that you learned about Buddhism with and even His Holiness's message of nonviolence with your life, which is one with much fighting and much killing? ད་འདི་ག་འདྲ་རེད་ཞིག་རེད་ལ། སྔོན་མ་གྲྭ་པ་དུས་དུ་པུ་ར་ཆོས་འགྲོ་བྱེད། ཨ་ནི་སྐྱབས་མགོན་རིན་པོ་ཆེ་ད་ག་དུས་ནས་ཞི་བ་ཞིག་ལ་གསུང་གི་ཡོད་རེད་བ། འོ་རེད་རེད། འོ་འདི་འགྲོ་བྱེད། ཨ་ནི་རྗེས་ལ་ད་པཱ་ལགས་རང་དམག་མི་འགྲོ་ཆགས་རེད་བ། འོ་རེད། དམག་མི་ཅིག་མི་མཉམ་དུ་འཛིང་ཡ་དང་བསད་ཡ་དེ་འདྲ་རེད་བ། འཛིང་ཡ་དང་བསད་ཡ་དེ་འདྲ་འཛིང་ཡ་དང་བསད་ཡ་རེད། འོ་འདི་ད་ག་འདྲ་འགྲོ་བསམ་ཚུལ་ག་འདྲ་འགྲོ་བྱེད། རྒྱ་མི་བསད་ན་ག་སྡིག་པ་ལ་ཆེ་ཡོད་ཀྱི་མ་རེད་བསམ་དྲན་གི་རེད། ང་ཚོ་རྒྱ་མི་ག་ག་ཆེ་ཡོད་ཀྱི་མ་རེད་བསམ། རྒྱ་མི་བསད་རྒྱུ་བྱུང་ན་དགའ་ཚ་གི་ད་ལྟ་དམག་རྒྱག Okay. ལས་ཁོ་དེ་པུ་ར་ག་རེ་ཟེར་དགོས་རེད་ད། སྙིང་རྗེ་ཆེན་པོ་མེད་མཁན་མ་བིན་མ་ན་རེད་བ། དེ་བསམ་ན་དེ་ས་སང་དེ་འདྲ་གཅིག་ལ་དམག་གི་གྲ་སྒྲིག་བྱེད་ཐུབ་ན་ཡག་པོ་རེད་བསམ། གཅིག་ལ་རོགས་རམ་བྱས་ན་ཨ་མི་རི་ཀ་རེད་ཚུར་ལ་དེ་རོགས་རམ་བྱས་ན་ས་ཆ་ག་པ་ཡིན་ན་གཅིག་ལ་ས་ཆ་ཞིག་ཟིན་ན། དམག་གི་གྲ་སྒྲིག་བྱས་ན་ཡག་པོ་ཡོད་རེད་བསམ་འདུག་ན་ད། པཱ་ལགས་རང་བསམ་ཚུལ་ལ་ན་ད་དམག་མི་བཟོས། ཨ་ནི་དམག་མི་བཟོས་ར། དམག་མི་བཟོས་ཨ་ནི་ཕར་རྒྱ་མི་མཉམ་དུ་འཛིང་བོད་ཚུར་རང་བཙན་ལེན་དགོས་བསམ་གོ་ར། བོད་ཚུར་ལེན་དགོས་ས་བོད་ལེན་དགོས་ཟེར་ན་ཅི་ང་ཚོ་ཀླུ་འཆི་མེད་རྒྱལ་མཚན་ལ་དང་པོ་དམག་མི་ཡར་འགྲོ་རེད་བ། དམག་མི་ཡར་འགྲོ་དུས་ལ། ཁྱོད་ཚོ་དེ་ནང་སླེབས་ཚར་སོང་ན་རྩེ་ཕོ་བྲང་དམར་པོ་ལ་དར་ཆ་བཙུགས་ཐུབ་པ་གི་སྣ་གཅིག་ཡོད་ཟེར་གི་འདུག་ང་ཚོ་ཀླུ་འཆི་མེད་རྒྱལ་མཚན་ལ། སྲོག་ཁོ་རང་གཏོང་གི་ནང་ལ་རྩེ་གཏོང་གི་ནང་ལ་རྩེ་ཕོ་བྲང་དམར་པོ་མགོ་ལ་བོད་ཀྱི་དར་ཆ་བཙུགས་ཐུབ་པ་བྱེད་དགོས་ཟེར་སྣ་གཅིག་རེད་ད་ང་ཚོ། སྣ་གཅིག་ཅིག་རེད་དམག་སྒར་གཞུང་གི། སྣ་གཅིག་ཚར་དུས་ལ་ག་དུས་ཡིན་ན་གཅིག་འཛིན་རྒྱུ་རག་ན་ཤི་ས་དེ་བོད་ལ་བྱས་ན་ཡག་ཤོས་ཡིན་བསམ་ས་དྲན་གི་རེད་དེ། ད་ཤི་ས་ལས་ས་ཆེ་མི་འདུག་ད། ཨ་འདྲ་རེད་ད། Okay. On that note, on that note, ད་གང་ལྟར་ཡེ་ཤེས་ནོར་བུ་གི་ཞི་བའི་ཐོག་ལ་གསུང་གི་ཡོད་རེད་བ། ང་ཚོ་དངོས་གནས་འདི་ས་སང་འདྲ་ཅིག་ལ་ག་པར་འདྲ་ཅིག་བཙུགས་གི་ཡོད་ན་འདྲ་ཅིག་ལ་འོ་མེད་ན་ཀྲུང་ཀྲི་ཀྲོའུ་ནང་ལ་ཀྲུང་ཀྲི་ཀྲོའུ་དེ་ལ་ནང་ལ་ད་ཆ་བཞག་པ་དེ་གཅིག་ག་རེ་ཡིན་ན་ད་རྒྱ་གར་ས་ཐོག་རྒྱ་གར་ཁོངས་རེད་ན་མ་ལམ་སང་ཀྲུང་ཀྲི་ཀྲོའུ་རྒྱག་ཐུབ་ཀྱི་མ་རེད་བ། ད་ཡིན་མི་རིགས་ཀྱི་ས་ཆ་དེ་འདྲ་ས་སང་ཅིག་ལ། བི་སི་ཅན་ཞིག་བཟོ་ཐུབ་ན་དེ་ནས་འདི་ནང་དམག་མི་ས་གི་ད། རང་ཚོ་འཛིང་གིན་འཛིང་གིན་བྱེད་དོ། ཨ་ནི་བོད་ལ་ཏོག་ཙམ་ཅིག་ག་རེ་ཡིན་ན་ཏོག་ཙམ་ཡར་འགྲོ་དགོས་རེད་དེ་ནས། ཁོ་གུ་རུ་ལ་དེ་ལས་རེད་མི་ནུང་ནུང་བོད་པ་མི་ནུང་ནུང་རེད་དེ་ཁོ་གསང་བ་ཐོག་ལ་ག་ལེ་ཅིག་གུ་རུ་ལ་གསང་བ་ཐོག་ལ་འཛིང་གིན་འཛིང་གིན་བྲོས་གིན་བྲོས་གིན་འཛིང་གིན་འཛིང་དེ་ནས་ཁོ་ཡར་དཀྲུག་ཐུབ་རེད་བ་ད། Even འདྲ་ཅིག་བསམ་གི་འདུག་ང་ཚོ་ཡིན་བྱེད་ཡ་ཡོད་མ་རེད་ད་ཡ། So, I want to thank you very, very much for this incredible story that you've told of your experience. པཱ་ལགས་རང་གི་ད་ཉམས་མྱོང་དང་དེ་ཚོ་ད་སྒྲུང་ལ་ནི་རེད་ག་རེ་ནས་ཚང་མ་ང་ཚོ་ལ་འདུག་སེ་བཤད་རོགས་ཨ། ང་སེམས་པ་དཔེ་དགའ་བོ་བྱུང་སོང་། ཨ་ནི་སྒྲུང་འདི་དཔེ་ཡག་པོ་འདུག་ཨ་ནི་དཔེ་དགའ་བོ་བྱུང་སོང་། ཨ་ནི་ཐུགས་རྗེ་ཆེ་ཞུ་གི་ཡོད་ཟེར། ཐུགས་རྗེ་ཆེ། ད་མ་འོངས་བོད་ཀྱི་སོན་རྩ་འདི་ཚོ་ཡོད་ར། ཨ་ནི་དཔེ་བསོད་བདེ་ཆེན་པོ་རེད་ཟེར། ད་ཨ་ད་འདི་ང་ཚོའི་སྒྲུང་འདྲ་བརྗོད་ར། ཨོ་རེད། འོ་འདི་ཁོ་ཚོ་མཐོང་གི་ར་ད། ཨོ་རེད། ཨ་ནི་དཔེ་ཡག་པོ་རེད་ཟེར། ཨོ་ཀེ།